ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོས་སྤྱོད་འཇུག་གི་རྩ་འགྲེལ་སྦྱར་མའི་མཉེན་ཆས་གི་ཨ་ནི་དཀར་ཆག་གི་ནང་ལ་འདྲ་པར་བཞག་གཏོང་རྒྱུ་ཡོད་རེད། དེའི་མཚམས་ནས་ངས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་འདིའི་ནང་འགྲོ་དགོས་ཀྱི་ཡོད་རེད། Content Menu ཟེར་རྒྱུ་དེའི་ནང་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་འདིའི་ནང་གི་ད་ང་ཚོ་གི་ད་མཉེན་ཆས་བཟོ་ཚར་དུས་ན་ཁ་པར་ནང་ག་འདྲ་ཙིག་བྱས་ནས་འཆར་གི་རེད་ཟེར་ན། འདི་ད་དཔེར་ན་ང་ཚོ་གི་མཉེན་ཆས་དེ་སྒོ་ཕྱེ། དེ་ན་འདི་འདྲ་འཆར་གི་འདུག་འོ་དེ་རེད། ཨ་ནི་སྤྱོད་འཇུག་གི་རྩ་བ་གཅིག་འགྲེལ་བ་རིགས་མ་འདྲ་བ་གསུམ་དང་། ཨ་ནི་དེ་ནས་སྤྱོད་འཇུག་མཛད་པ་པོ་དེ་ཚོ་གི་སྐུ་པར། འོ་འདི་ཚོ་བཞག་ཡོད་རེད། ད་ང་ཚོ་གི་བཞག་སྟངས་གི་འདི་བཞག་སྟངས་གི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་དེ་ཡིན། དེ་ནས་དང་པོ་འདི་Add Items ཟེར་རྒྱུ་དེའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནས་དང་པོ་ང་ཚོ་གི་རྩ་བ་བཞག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ན་འདི་ནས་སྤྱོད་འཇུག་རྩ་བ་གཅིག་རྩ་བ་གི་ད་ལེའུ་དང་པོ་ནས་འགོ་ཚུགས་ན་འགྲིག་གི་འདུག་ད་དེ་ཅི་ཐུབ་ན་འགྲིག་གི་ཡོད་རེད། དེ་ནས་རྗེས་མ་དེ་ཅི་ད་འདིའི་མཚམས་ནས་ང་ཚོ་གི་མཚན་བྱང་དེ་འགྱུར་བ་གཏོང་དགོས་ཀྱི་ཡོད་རེད། དེ་འགྱུར་བ་བཏང་སྟངས་དེ་ང་ཚོ་ཡིག་གཟུགས་དེ་འཆར་གི་མེད་དུས་ན་ད་འདི་འདྲ་ཟིག་བྱས་ནས་ངོ་བཤུས་ཀྱིས་སྤྱོད་འཇུག་རྩ་བ་གཅིག་ད་འདི་ནང་ང་ད་ཁོ་རང་གི་དེ་འོག་གི་འགྲེལ་བཤད་འདྲ་བོ་ཅིག་ཡོད། འདི་ན་སྤྱོད་འཇུག་གི་རྩ་བ་ཡིན་ན་ད་སྤྱིར་བཏང་གི་འཁྲུག་ས་ཡོད་མ་རེད་དེ། ཨ་ནི་སློབ་དཔོན། འདི་བཞག་ན་མ་བཞག་ན་འགྲིག་ཡོད་རེད། དེ་སོ་སོའི་གདམ་ཁ་བྱས། དེ་ནས་འདི་འདྲ་པར་ལེན་དགོས་ཀྱི་འདུག་ཞི་བ་ལྷ་ཅིག་འདི་སྔོན་མ་ནས་ང་ཚོ་རྒྱུ་ཆ་གྲ་སྒྲིག་ནང་ཡོད་རེད་པ། ཨའོ་དེ་ཅིག་འགྲིག་སོང་ཨ། རྗེས་མ་ཅིག་འགྲིག་སོང་ཅིག་དེ་འདི་ནས་འཆར་བསྡད་ཀྱི་འདུག་ཡིན་ན་ཡིག་གཟུགས་མཐོང་གི་མི་འདུག་ད་ཡིག་གཟུགས་མཐོང་བ་ལ་ང་ཚོ་Viewer ཟེར་རྒྱུ་དེའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། འདི་སྤྱོད་འཇུག་རྩ་བ་སློབ་དཔོན་ཞི་བ་ལྷའི་སྤྱོད་འཇུག་རྩ་བ་ཅིག་ལེའུ་དང་པོ་ནས་འགོ་རྩོམ་གྱི་ཡོད་རེད། ཏག་ཏག་འགྲིག་བསྡད་འདུག་ད་ཅིག་ད་ནི་ད་ང་ཚོ་གི་གཉིས་པ་འགྲེལ་བ་གི་དེ་བཞག་དགོས་ཀྱི་ཡོད་རེད། འགྲེལ་བ་གི་དེ་ཡིན་ན་འདི་ཅིག་ཨ་ནི་ད་ང་ཚོ་གི་འདི་ཅིག་འདི་འདེམས་དགོས་ཀྱི་ཡོད་རེད། འདི་སྤྱོད་འཇུག་གི་འགྲེལ་བ་ར། དེའི་འགྲེལ་བ་གི་ལེའུ་དང་པོ་ནས་འགོ་རྩོམ་གི་ཡིན། རྗེས་མ་ཅིག་ད་འདི་ཡང་འགྱུར་བ་གཏོང་དགོས་ཀྱི་ཡོད་རེད། དེ་ནས་ད་འདི་ག་རེ་འདི་ཆགས་ཀྱི་ཟེར་ན་ཐོགས་མེད་བཟང་པོ་སྤྱོད་འཇུག་གི་འགྲེལ་བ་ཆགས་ཀྱི་ཡོད། དེ་ན་འདི་ངོ་བཤུས་ཀྱིས་འདི་བཞག་ཨ་ནི་ཡང་ཁོ་རང་གི་ད་འདི་གདམ་ཁ་རེད། དེ་ཡིན་ན་ངས་བཞག་བཞག་ཡོད། དེ་ནས་འདྲ་པར་ལེན་དགོས་ཀྱི་ཡོད། དེ་ནས་འདྲ་པར་ཡོད་ས་དེ་གཅིག་པ་རེད། ཨ་ནི་ཐོགས་མེད་བཟང་པོ་གི་འདྲ་པར་འདི་ན་བཞག་བཞག་ཡོད་རེད། འདི་ཅིག་ཨ་ནི་རྗེས་མ་ཅིག་འགྲིག་སོང་ཟེར། འོ་དེ་ད་འདི་གཉིས་ཀ་ད་ང་ཚོ་གི་འགྲིག་དང་མ་འགྲིག་ད་འདི་ལྟ་དགོས་ཀྱི་ཡོད་རེད་ཟེར། ཐོགས་མེད་བཟང་པོ་འགྲེལ་བ། ཐོགས་མེད་བཟང་པོ་འགྲེལ་བ་ལེའུ་དང་པོ་ནས་འགོ་རྩོམ་གྱི་ཡོད་རེད་ཟེར། འགྲིག་ཐག་ཆོད་འདུག་ཨ། དེ་ཅིག་ད་འདི་ནང་གི་ཡི་གེ་དེ་ཚོ་སྟོན་སྟངས་དང་རྣམ་པ་དེ་ཚོ་ག་འདྲ་ཟིག་བྱས་ནས་སྒྲིག་དགོས་རེད་ན། སྒྲིག་དགོས་དེ་གཅིག་ལ་ཡོད་རེད། Content Settings ཟེར་རྒྱུ་དེའི་ནང་ནས་ད་ཨ་ནི་ཁྱེད་རང་གི་མཚན་བྱང་སྟོན་དགོས་ཀྱི་ཡོད་དང་མེད། ཨ་ནི་འདྲ་པར་གྱི་ཆེ་ཆུང་། དེ་ནས་ཡིག་གཟུགས། ཨ་ནི་དེ་ནས་ཀ་བ་སྟོན་དགོས་ཀྱི་ཡོད་མེད་ལ་སོགས་པ་ད་འདིའི་མཚམས་ནས་ཁྱེད་རང་གི་འགྲིག་རྟགས་དེ་ཚོ་རྒྱབ་ཡང་ན་ལེན་དེ་འདྲ་ཅིག་ཡོང་དུས་ན་སྟོན་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ནས་ད་འདི་གཉིས་ལ་འགྲེལ་བ་དང་རྩ་བ་བཞག་སྟངས་ཀྱི་དེ་རེད། དེ་གཉིས་ལ་དཔེ་བལྟས་ནས་ད་གཞན་པ་དེ་ཚོ་སོ་སོ་གི་ད་བཞག་ཤེས་པར་བྱས། རིགས་འགྲེ་བྱས་ནས་ད་ཧ་གོ་བར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།